This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2445་རབ་བྱུང་17་པའི་ས་ཁྱི་ལོའི་བོད་ཟླ་3་པའི་ཚེས་15་དང་། སྤྱི་ལོ་2018་ལོར་ཟླ་4་པའི་ཚེས་29་རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཞིག་ལ་མཇལ་འཕྲད་གནང་ཡོད་པ་དང་། ཕྱོགས་མཚུངས་ཨ་རིའི་སྐུ་ཚབ་དོན་གཅོད་ལགས་ཀྱིས་ཁ་ན་ཏའི་གྲོས་ཚོགས་སུ་བསྐོངས་པའི་བོད་དོན་སྐོར་གྱི་ཉན་ཞིབ་ལ་ལན་འདེབས་དང་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བལ་ཡུལ་ནང་ས་འགུལ་བྱུང་ནས་ལོ་3་འཁོར་བའི་ཉིན་མོར་མྱ་ངན་མཆོད་འབུལ་སྨོན་ལམ་གྱི་གནས་ཚུལ་ཞིག་ཡོད། མཐར། ཉེ་ཆར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་ནག་ནང་སྐྱེས་པ་གཅིག་པར་ལས་གནས་མཁོ་སྤྲོད་བྱས་པའི་ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཐོག་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པའི་གནས་ཚུལ་སྐོར་དང་། བུད་མེད་ཀྱི་ཐོབ་ཐང་ཚོགས་པའི་འགན་འཛིན་གྱིས་དཔྱད་བརྗོད་བྱས་པ་ཁག་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཞིག་ལ་མཇལ་འཕྲད་གནང་ཡོད་པ་དང་། ཕྱོགས་མཚུངས་སུ་ཨ་རིའི་སྐུ་ཚབ་དོན་གཅོད་ལགས་ཀྱིས་ཁ་ན་ཏའི་གྲོས་ཚོགས་སུ་བསྐོངས་པའི་བོད་དོན་སྐོར་གྱི་ཉན་ཞིབ་ལ་བརྙན་མིག་བརྒྱུད་ནས་ལན་འདེབས་གནང་ཡོད་པ་རེད། ཟླ་4་པའི་ཚེས་27་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ཏུ་དུས་ཡུན་རིང་བོར་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌམ་བྷེ་མཆོག་ལ་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་མེ་ཁོ་ཌམ་བྷེ་མཆོག་ནི་ཨོ་སི་ཁྲུ་ལི་ཡའི་ཝི་ཁི་ཊོ་རི་ཡ་མངའ་ཁུལ་གྱི་མེལ་བོན་མཚོ་གྲུ་འབབ་ཚིགས་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་ཡིན་པ་རེད། དེ་དང་ཕྱོགས་མཚུངས་ཟླ་4་པའི་ཚེས་23་ཉིན་ཁ་ན་ཏའི་གྲོས་ཚོགས་འོག་མའི་རྒྱུན་ལས་ཚོགས་ཆུང་གི་རྒྱལ་སྤྱིའི་ལས་དོན་དང་འཕེལ་རྒྱས་ཚོགས་ཆུང་གིས་བོད་དོན་སྐོར་གྱི་ཉན་ཞིབ་ཞིག་བསྐོངས་ཡོད་པ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བརྙན་མིག་བརྒྱུད་བོད་ནང་གི་ད་ལྟའི་གནས་སྟངས་ངོ་སྤྲོད་གནང་སྟེ། ཁ་ན་ཏའི་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་ད་ལྟའི་གནས་སྟངས་ལ་དོ་སྣང་གནང་རྒྱུའི་འབོད་སྐུལ་ཞུས་ཡོད་ཅིང་། སྐུ་ཚབ་དོན་གཅོད་ནས་བོད་ནང་རང་ལུས་མེར་སྲེག་གནད་དོན་དང་། བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་གི་གནད་དོན། དེ་བཞིན་བོད་མི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པའི་ཁར། དམིགས་བསལ་རྒྱ་ནག་གཞུང་གིས་དེང་སྐབས་བོད་ནང་འཕེལ་རྒྱས་འཛུགས་སྐྲུན་ལས་གཞི་མི་ཉུང་བ་ཞིག་སྤེལ་ནས། བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་བཅས་ལ་གནོད་སྐྱོན་ཚབས་ཆེ་བཟོ་བཞིན་པའི་གནས་སྟངས་ངོ་སྤྲོད་གནང་བ་བརྒྱུད། ཁ་ན་ཏའི་གཞུང་མང་གཉིས་ཀྱིས་རོགས་རམ་གནང་རྒྱུའི་འབོད་སྐུལ་ཡང་ཞུས་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ན་ཡོད་པའི་ལ་རྩེ་དཔེ་མཛོད་ཁང་གིས་བོད་ཡིག་ཡིག་གཟུགས་འབྲི་རྩལ་གྱི་འགྲེམས་སྟོན་ཞིག་ཚེས་29་ཉིན་ཤར་བའི་དགོན་པ་རུ་གནང་རྒྱུ་ཡིན་པ་དང་། བོད་དང་རྒྱ་གར། བྱང་ཨ་མེ་རི་ཀ། ཡོ་རོབ་བཅས་ཀྱི་ཡིག་གཟུགས་འདྲ་མིན་15་ཙམ་འགྲེམས་སྟོན་གནང་འཆར་ཡོད་པ་རེད། ཡིག་གཟུགས་འགྲེམས་སྟོན་གྱི་དམིགས་ཡུལ་ནི་བོད་ཀྱི་ས་ཁུལ་འདྲ་མིན་ནང་ཡིག་གཟུགས་དར་སྲོལ་ཇི་ལྟར་ཡོད་པ་གསལ་སྟོན་ཆེད་ཡིན་པ་ལ་རྩེ་དཔེ་མཛོད་ཁང་གི་དོ་དམ་པ་ཁི་རི་སི་ཊི་ན་ཡིས་གསུངས་འདུག། སྔ་ལོ་བོད་ཀྱི་ཟི་ལིང་གྲོང་ཁྱེར་དུ་འཚོགས་པའི་ཡིག་གཟུགས་སྒྱུ་རྩལ་གྱི་ལྷན་ཚོགས་སྟེང་། ཟླ་4་པའི་ཚེས་30་ཉིན་མོ་བོད་ཡིག་ཡིག་གཟུགས་སྒྱུ་རྩལ་ཉིན་མོར་གཏན་འབེབས་བྱས་ཡོད་པ་རེད། ཟླ་4་པའི་ཚེས་30་ཉིན་གཏན་འབེབས་བྱེད་དོན་ནི། བཞི་དེས་བོད་ཀྱི་དབྱངས་བཞི་དང་། སུམ་ཅུས་གསལ་བྱེད་30་མཚོན་གྱི་ཡོད་པ་རེད། ཡིག་གཟུགས་སྒྱུ་རྩལ་འགྲེམས་སྟོན་དང་ཆབས་ཅིག་ཏུ། བོད་ཡིག་ཡིག་གཟུགས་འབྲི་སྟངས་གཟིགས་འབུལ་གནང་རྒྱུ་དང་། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་མོ་མཆོག་གི་ཕྱག་བྲིས་ལ་སོགས་པའི་ཡིག་རྙིང་གསོག་འཇོག་གནང་བ་ཁག་མཇལ་རྒྱུ་ཡོད་པ་རེད། བོད་ཀྱི་ཡིག་གཟུགས་འབྲི་རྩལ་ནི་ལོ་ངོ་བརྒྱ་ཕྲག་མང་བོའི་རིང་དར་ཏེ་ངོ་མཚར་ཆེ་ཞིང་ཡིད་དུ་འོང་བའི་ཡིག་གཟུགས་སྒྱུ་རྩལ་གྱི་རིག་གཞུང་ཕྱུག་པོ་ཡིན་པ་དང་། ད་ཆ་ཡིག་གཟུགས་སྒྱུ་རྩལ་ལ་དེང་རབས་ཀྱི་འགྱུར་བ་འགྲོ་བཞིན་པའི་སྐོར་ལ་ལ་རྩེ་དཔེ་མཛོད་ཁང་གི་དོ་དམ་པས་གསུངས་འདུག། ལྷག་པར་དུ་བོད་ནང་གི་ཡིག་གཟུགས་འབྲི་རྩལ་ཉམས་པ་སླར་གསོ་ཡོང་གི་ཡོད་པ་དང་། སྒྱུ་རྩལ་བ་སོ་སོས་ཡིག་གཟུགས་སྒྱུ་རྩལ་འདྲ་མིན་སྣ་ཚོགས་པར་ཆེད་ལས་སྦྱོང་བརྡར་གནང་ཡོད་ལུགས་པདྨ་འབུམ་ལགས་གསུངས་འདུག། ཐེངས་འདིའི་ཡིག་གཟུགས་སྒྱུ་རྩལ་འགྲེམས་སྟོན་པའི་ཁོངས་སུ་སྐུ་ཞབས་བཀྲ་ཤིས་མ་ནག་སི་ཡོད་པ་དང་། ཁོང་གིས་བོད་ཀྱི་སྲོལ་རྒྱུན་ལྟར་ཤིང་གིས་བཟོས་པའི་བཅད་སྨྱུག་མ་ཡིན་པར་རི་མོ་འབྲི་བྱེད་སྤུར་སྨྱུག་གམ་པུར་གྱིས་འབྲི་གནང་གི་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་རྡོ་རྗེ་གླིང་དུ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ཀྱིས་བྲིས་གནང་བའི་ཡིག་གཟུགས་མང་དག་ཅིག་ཀྱང་འགྲེམས་སྟོན་གནང་སྟེ། བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་རྣམ་གཉིས་མཇལ་འཛོམས་གནང་སྟེ། ཕྱོགས་གཉིས་བར་གྱི་ས་མཚམས་དཀའ་རྙོག་འགྲིག་ཐབས་གནང་རྒྱུར་མོས་མཐུན་གནང་འདུག། རྒྱ་གར་གྱི་སྲིད་བློན་མཆོག་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་དུ་ཕྱོགས་ཕེབས་གནང་སྟེ། ཉིན་གཉིས་རིང་རྒྱ་ནག་གི་སྲིད་འཛིན་དང་མཇལ་འཛོམས་ཀྱིས་བཀའ་བསྡུར་ལྷུག་པོ་གནང་ཡོད་ཅིང་། ཕྱོགས་གཉིས་བར་འབྲོག་ལམ་ས་གནས་སུ་རྒྱ་ནག་གི་གཞུང་ལམ་གསར་རྒྱག་གི་གནད་དོན་ཛ་དྲག་ཏུ་གྱུར་ཏེ། དམག་འཐབ་བྱུང་ཉེན་བྱུང་ཡོད་པའི་ཉམས་མྱོང་གཞི་ལ་བཅོལ་ཏེ། འབྱུང་འགྱུར་དེ་ལྟར་མི་འབྱུང་བའི་ཆེད་དུ། ཕྱོགས་གཉིས་ཀས་ས་མཚམས་སྲུང་སྐྱོབ་དམག་མིར་ཕན་ཚུན་འབྲེལ་ལམ་གཏིང་ཇེ་ཟབ་ཏུ་བཏང་བ་བརྒྱུད། ཡིད་ཆེས་དང་འགྲིག་མཐུན་ཡོང་དགོས་པའི་བཀའ་ཁྱབ་འབྲེལ་ཡོད་སོ་སོར་བཏང་འདུག་རྒྱ་གར་གྱིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞིའི་འོག་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་དང་མཉམ་དུ་མཚོ་ཁའི་གྲུ་ཁ་གསར་རྒྱག་དང་། པ་ཀི་སི་ཐན་གྱི་དབང་འོག་ཏུ་ཡོད་པའི་ཁ་ཤི་མིར་ས་གནས་སོགས་སུ་ལས་གཞི་རྣམ་གྲངས་མང་པོ་ཞིག་མཉམ་ལས་བྱེད་བཞིན་པར་བློ་འཚབ་ཡོད་པ་གསལ་བཤད་གནང་ཡོད་པ་རེད། ཡང་རྒྱ་དཀར་ནག་གཉིས་བར་དཔལ་འབྱོར་འབྲེལ་བ་སྔར་ལས་ལྷག་པར་རྒྱ་ཇེ་ཆེར་གཏོང་ཕྱོགས་དང་། འཇིགས་སྐུལ་དྲག་སྤྱོད་པའི་གནད་དོན་སྐོར་གྲོས་མོལ་ལྷུག་པོ་གནང་ཡོད་པ་རེད། དབུ་ཁྲིད་རྣམ་པ་གཉིས་རེས་གཟའ་པ་སངས་ཉིན་མཇལ་འཛོམས་བཀའ་བསྡུར་གྲུབ་རྗེས། འགྲེམས་སྟོན་ཁང་ལ་གཟིགས་སྐོར་དང་དགོང་དྲོ་གསོལ་སྟོན་བཤམས་འདུག་རེས་གཟའ་སྤེན་པའི་སྔ་དྲོར་དབུ་ཁྲིད་རྣམ་གཉིས་ཝུ་ཧན་གྲོང་ཁྱེར་དུ་སྤྲོ་འཆམ་དང་མཚོ་ཐོག་ཏུ་གྲུ་བཏང་བ་སོགས་གནང་ནས་བཀའ་མོལ་ལྷུག་པོ་བྱུང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བཞུགས་སྒར་རྡ་རམ་ས་ལ་སོགས་ས་ཕྱོགས་མང་པོ་ནས་ཆུང་སྲིད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་དགུང་གྲངས་29ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་ཐད། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་ཞུས་པར་གསན་རོགས་གནང་། ད་ལོའི་སྤྱི་ཟླ་4པའི་ཚེས་25ཉིན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དགུང་གྲངས་29ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། རྒྱ་གར་རྡ་རམ་ས་ལ་གཙོ་བྱས་པའི་འཛམ་གླིང་གི་བོད་མི་གནས་སྡོད་ཀྱི་ས་ཁུལ་ཁག་ནས་ཆུང་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གར་ཡོད་ལ་གནས་སྟངས་གསལ་ཁ་གནང་དགོས་པའི་འབོད་སྐུལ་ཡང་ཞུ་གི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་སྲུང་བརྩི་གནང་སྐབས། ཟས་ཀྱི་སྦྱིན་པ་བཏང་བ་དང་འཁྲུངས་སྐར་གྱི་སྤྲི་དཀར་གཏུབ་པ། སྨོན་འདུན་མཚོན་པའི་ལྒང་ཕུག་གནམ་ལ་གཏོང་བ་སོགས་ཀྱི་ལམ་ནས་ཡུལ་སྐོར་ལྗོངས་རྒྱུའི་འགྲུལ་བ་དང་མི་མང་ལ་ཆུང་སྲིད་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གི་བཙན་ཁྲིད་ཀྱིས་བོར་བརླག་ཕྱིན་ནས་ལོ་20ལྷག་ཕྱིན་པའི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གཞིས་ཆགས་སུ་ཡོད་པའི་བྱེས་ཀྱི་བཀྲ་ཤིས་ལྷུན་པོ་དགོན་པའི་ནང་པཎ་ཆེན་ཆུང་སྲིད་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་སྟེང་བཀྲ་ཤིས་ལྷུན་པོ་དགོན་པའི་དགེ་བསྐོས་དཀའ་ཆེན་ངག་དབང་བཟོད་པ་ལགས་ཀྱིས་བཀྲ་ཤིས་ལྷུན་པོ་བླ་ཆེན་ལྷན་ཁང་དང་བཀྲ་ཤིས་ལྷུན་པོ་ཨེར་ཏེ་ནི་ཞབས་ཕྱི་ལས་དོན་ལྟེ་གནས་ཁང་ཐུན་མོང་གིས་སྐུའི་འཁྲུངས་སྐར་ཉིན་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་དོན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་སྐུ་འཁོར་དང་། བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དབུ་འཛིན། པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་གཅིག་ལྕོགས་སྐུ་ཞབས་ལྕགས་པ་འཕྲིན་ལས་རིན་པོ་ཆེ། དེ་བཞིན་ཉིན་དེའི་དགོང་དྲོར་གྲྭ་ཚང་ཆོས་རའི་ནང་བཀྲ་ཤིས་ལྷུན་པོ་དགོན་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཆུང་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་ཡབ་ཡུམ་སྐུ་འཁོར་བཅས་གར་ཡོད་རྒྱ་ནག་གཞུང་ལ་འབོད་སྐུལ་དང་འཛམ་གླིང་གི་དོ་སྣང་ཡོང་བ་སོགས་ཀྱི་ཆེད་དུ། དམིགས་བསལ་བཙན་བྱོལ་བོད་མིའི་མི་གྲངས་མཚོན་པའི་ཡང་ལ་ཆིག་འབུམ་སུམ་ཁྲི་སྦར་ནས་ཆུང་སྲིད་རིན་པོ་ཆེའི་འཁྲུངས་སྐར་དད་པས་མཚོན་ཞིང་། འཛམ་གླིང་ཟིན་ཐོ་བརྒལ་བ་བྱས་ནས་གང་ཉིད་སྐུ་ཚེ་ཞབས་པད་བརྟན་ཞིང་ཡབ་ཡུམ་དང་བཅས་རྒྱ་ནག་གཞུང་གིས་གློད་གྲོལ་ཡོང་བར་གསོལ་འདེབས་སྨོན་ལམ་དང་འཛམ་གླིང་མི་མང་ནས་དོ་སྣང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། དེ་མིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་ལ་དྭགས། ནུབ་ཕྱོགས་ཀྱི་བོད་མི་གནས་སྡོད་ཀྱི་ཡུལ་གྲུ་སོ་སོ་ནས་རྣམ་པ་འདྲ་མིན་ཐོག་ཆུང་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་29ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། སྤྱི་ལོ་1995ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་གནང་རྗེས། ཁོང་དང་ཡབ་ཡུམ་བཅས་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་ཡོད་གནས་སྟངས་གང་ཡང་ཤེས་རྟོགས་བྱུང་མེད་ཅིང་། སྤྱི་ཟླ་4པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཕྱིར་རྡ་རམ་ས་ལར་ཞབས་སོར་འཁོད་སྐབས། གནམ་ཐང་ནས་གསར་འགོད་པ་ཞིག་གིས་དེའི་སྐོར་འདྲི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུང་སྲིད་རིན་པོ་ཆེ་སྐུ་འཚོ་བཞུགས་དང་སློབ་གཉེར་གནང་མུས་ཡིན་པ་གོ་ཐོས་བྱུང་བའི་སྐོར་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསན་རྒྱུ་བྱེད་ཀྱི། བོད་ཀྱི་བྱིས་པའི་གློག་བརྙན་ཆུ་ལྷམ་ཆུང་ཆུང་ལ་པེ་ཅིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྟེང་ཆེས་དོ་སྣང་བྱེད་ཡུལ་དུ་གྱུར་བའི་འཁྲབ་གཞུང་རྩེ་གྲས་ཀྱི་བྱ་དགའ་ཐོབ་ཡོད་པ་རེད། དེ་ཡང་པེ་ཅིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་བརྒྱད་པ་དེ་ཟླ་4པའི་ཚེས་15ནས་ཚེས་22རིང་རྒྱ་ནག་པེ་ཅིན་དུ་འཚོགས་ཡོད་པ་དང་། ཐེངས་འདིའི་པེ་ཅིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་རྣམ་གྲངས་མང་བོའི་ཁྲོད། མ་འོངས་པར་དོ་སྣང་བྱེད་པ་ཞེས་པའི་གློག་བརྙན་འགྲེམས་གཟིགས་སྡེ་ཚན་ནང་བསྡུས་པའི་གློག་བརྙན་བརྩམས་ཆོས་དག་ནི་བྱང་ཨ་མེ་རི་ཀ་དང་ལ་ཏིན་ཨ་མེ་རི་ཀ། ཨ་ཧྥེ་རི་ཀ། ཡོ་རོབ། ཨེ་ཤེ་ཡ་སོགས་གླིང་ཆེན་ཁག་ནས་བདམས་ཡོད་པ་དང་། འོས་འདེམས་ནང་ཚུད་པའི་གློག་བརྙན་བརྩམས་ཆོས་ཁྱོན་བསྡོམས་པས་16ཡོད་ལ། ཕྱིའི་རྒྱལ་ཁབ་ཀྱི་ཁོངས་གཏོགས་སུ་གྱུར་པའི་གློག་བརྙན་བརྩམས་ཆོས་13དང་རྒྱ་ནག་གི་གློག་བརྙན་གསུམ་ཡོད་པའི་ཁོངས་སུ་གཅིག་ནི་བོད་ཀྱི་གློག་བརྙན་ཆུ་ལྷམ་ཆུང་ཆུང་ཡིན། གོང་ཞུས་གློག་བརྙན་དེ་དག་གི་ཁྲོད་དུའང་འཁྲབ་ཁྲིད་པའི་ཐོག་མའི་བརྩམས་ཆོས་སུ་ཐོགས་པའི་གློག་བརྙན་12ཡོད་ལ། ཐོག་མའི་བརྩམས་ཆོས་12ལས་གློག་བརྙན་10ཐམ་པ་ཕྱིའི་རྒྱལ་ཁབ་ནས་ཡིན་ཞིང་། རྒྱ་ནག་ལ་གཏོགས་པའི་གློག་བརྙན་བརྩམས་ཆོས་གཉིས་ལས་མེད་པ་རེད། ཐེངས་འདིའི་འགྲན་བསྡུར་ཁྲོད་བོད་ཡུལ་ནས་ཐོན་ཞིང་བོད་མིས་འཁྲབ་པ། བོད་མིས་འཁྲབ་ཁྲིད་གནང་བའི་གློག་བརྙན་བརྩམས་ཆོས་གསར་བ་ཆུ་ལམ་ཆུང་ཆུང་ཞེས་པར། པེ་ཅིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་བརྒྱད་པའི་ཁྲོད་ཆེས་དོ་སྣང་བྱེད་ཡུལ་དུ་གྱུར་བའི་འཁྲབ་གཞུང་རྩེ་གྲས་ཀྱི་བྱ་དགའ་ཐོབ་ཡོད་པ་རེད། བོད་བརྙན་བརྩམས་ཆོས་གསར་བ་འདིའི་འཁྲབ་ཁྲིད་པ་ལྷ་དཔལ་རྒྱལ་ལགས་ནི་ཐེངས་འདིའི་འགྲན་བསྡུར་ཁྲོད་ལོ་ན་ཆེས་གཞོན་པའི་གློག་བརྙན་འཁྲབ་ཁྲིད་པ་དེ་ཡིན་པ་རེད། ད་ལྟ་ལོ་ན་29་ལས་མིན་པའི་གློག་བརྙན་འཁྲབ་ཁྲིད་པ་སྐུ་ཞབས་ལྷ་དཔལ་རྒྱལ་ལགས་ཀྱིས་འཁྲབ་ཁྲིད་གནང་བའི་བྱིས་པའི་གློག་བརྙན་ཆུ་ལམ་ཆུང་ཆུང་ཞེས་པ་ནི་ཁོང་གི་གློག་བརྙན་བརྩམས་ཆོས་ཐོག་མ་དེ་ཡིན་ཞིང་། བྱིས་པའི་འཚོ་བ་དང་སེམས་ཁམས་བརྗོད་བྱ་བྱས་པའི་བོད་ཀྱི་གློག་བརྙན་ཆུ་ལམ་ཆུང་ཆུང་ལ། ད་ལོའི་ཕྱི་ཟླ་2་པའི་ཚེས་21་ཉིན་འཇར་མ་ནིའི་སྦིར་ལིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་68་པའི་མི་རབས་གསར་བའི་ཚན་པར་ཚུད་ཡོད་པ་རེད། བོད་ཀྱི་གློག་བརྙན་ཆུ་ལམ་ཆུང་ཆུང་གི་ལྟ་སྐུལ་བ་ནི་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་སྐུ་ཞབས་པདྨ་ཚེ་བརྟན་ཡིན་པ་དང་། ན་ཆུང་བྱིས་པ་འབྲུག་ལྷ་རྡོ་རྗེ་ཡིས་གློག་བརྙན་གཙོ་འཁྲབ་པ་ཆུང་ཆུང་དབང་གྲགས་འཁྲབ་ཡོད་པ་དང་། གཞོན་སྐྱེས་འཁྲབ་སྟོན་པ་སྦྱིན་པ་དང་བྱམས་པ་སྐྱིད་གཉིས་ཀྱིས་དབང་གྲགས་ཀྱི་ཕ་མ་གཉིས་འཁྲབ་ཡོད་པ་དང་། དེ་བཞིན་ན་ཆུང་བུ་མོ་ཕག་མོ་གཡང་འཛོམས་ཀྱིས་གཙོ་འཁྲབ་པ་ཆུང་ཆུང་ལྷ་མོ་འཁྲབ་ཡོད་པ་རེད། འཁྲབ་ཁྲིད་པ་སྐུ་ཞབས་ལྷ་དཔལ་རྒྱལ་ལགས་1989་ལོར་མཚོ་སྔོན་དུ་སྐྱེས་ཤིང་། པེ་ཅིང་གློག་བརྙན་སློབ་གླིང་ནས་སློབ་མཐར་ཕྱིན། དེ་སྔ་པདྨ་ཚེ་བརྟན་ལགས་ཀྱིས་འཁྲབ་ཁྲིད་གནང་བའི་བོད་ཀྱི་གློག་བརྙན་ཐར་ལོ་དང་། ལོ་དེར་ང་ལོ་8་ཡིན་སོགས་གློག་བརྙན་གྱི་འཛིན་སྐྱོང་འཁྲབ་ཁྲིད་པའི་འགན་འཁུར་འདུག་ཆུ་ལམ་ཆུང་ཆུང་ནི་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ཀྱི་སྒྲུང་ཐུང་ཞིག་འཁྲབ་གཞུང་དུ་བསྒྱུར་བ་དང་། གཙོ་ཁྲིད་པ་དབང་གྲགས་ཀྱིས་མཚོན་པའི་བོད་ཁུལ་གྱི་ན་ཆུང་བྱིས་པའི་འཚོ་བ་དང་སེམས་ཁམས་བརྗོད་པའི་སྒྲུང་གཏམ་ཞིག་ཡིན་པ་རེད། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་དབར་གྱི་མཇལ་འཕྲད་དེས་ལོ་རྒྱུས་རང་བཞིན་ལྡན་པའི་དུས་རབས་གསར་བ་ཞིག་གི་སྒོ་ཕྱེ་བར་བྱང་ཀོ་རི་ཡས་ངོས་འཛིན་བྱས་འདུག་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་སྨྱན་བྱད་ཁག་ཏུ་ཚེས་27་ཉིན་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་བར་གནས་ས་ཁུལ་ཐན་མོན་ཇོམ་དུ་མཇལ་འཕྲད་གནང་རྗེས་སྤེལ་བའི་ཐན་མོན་ཇོམ་བསྒྲགས་གཏམ་གྱི་ནང་དོན་ཡོངས་རྫོགས་བཀོད་ཡོད་པ་མ་ཟད། ད་ཐེངས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་བཞིན་མི་རིགས་འཆམ་མཐུན་དང་ཞི་བདེ་བརྟན་ལྷིང་གི་སྒོ་མོ་གསར་བ་ཞིག་ཕྱེ་ཡོད་ལུགས་བཀོད་ཡོད་པའི་སྐོར་ཧྥ་རན་སི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་དེ་བཞིན་བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་སྨྱན་བྱད་ཁག་གི་གནས་ཚུལ་ནང་། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱིས་ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དེ་ཕྱོགས་གཉིས་ཀྱི་ཐུན་མོང་གི་དམིགས་ཡུལ་ཡིན་ལུགས་བརྗོད་ཡོད་པ་བཀོད་འདུག་ཡིན་ན་ཡང་གནད་དོན་དབྱེ་ཞིབ་པས་བྱང་ཀོ་རི་ཡས་དེ་སྔོན་ཡང་ལྷོ་བྱང་ཀོ་རི་ཡ་ནི་མི་རིགས་གཅིག་པ་རིག་གཞུང་གཅིག་པ་ཡིན་ལུགས་བཤད་ནས་ཕྱོགས་གཉིས་ཀྱི་འགལ་ཟླ་སེལ་རྒྱུའི་བཟང་ཕྱོགས་ཀྱི་རྣམ་འགྱུར་བཏོན་ཡོད་མོད། ཡིན་ན་ཡང་མཐའ་མཇུག་འབྲས་བུ་བཟང་བོ་ཞིག་བྱུང་མེད་པར་བརྟེན། ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གྱི་མཚོན་ཆ་མེད་པའི་གནས་སྟངས་ཤིག་ཡོང་སྲིད་མིན། བྱང་ཀོ་རི་ཡའི་ཁ་བཤད་དོན་ལ་གནས་མིན་ལ་ལྟ་དགོས་པའི་བསམ་ཚུལ་བཏོན་ཡོད་པ་རེད། ཚེས་27་ཉིན་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གྲུབ་རྗེས་སྤེལ་བའི་བསྒྲགས་གཏམ་ནང་། ལོ་འདིའི་ནང་ཀོ་རི་ཡ་དམག་འཁྲུག་མཇུག་བསྒྲིལ་ནས་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་ཞི་བདེའི་གྲོས་མཐུན་དུ་བསྒྱུར་རྒྱུ་ཡིན་པ་དང་། ཨ་རི་དང་རྒྱ་ནག་ཐེ་བའི་ཕྱོགས་མང་གི་ཚོགས་འདུ་འཚོགས་རྒྱུར་སྐུལ་འདེད། ཕན་ཚུན་དགྲར་འཛིན་གྱི་བྱ་སྤྱོད་རིགས་མཚམས་འཇོག་རྒྱུ། དེ་བཞིན་ད་ལོའི་ཕྱི་ཟླ་5་པའི་ཚེས་1་ནས་བཟུང་ས་མཚམས་ཀྱི་དྲིལ་བསྒྲགས་ལས་དོན་རིགས་མཚམས་བཞག་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡ་ཕྱེད་གླིང་ཞིག་བསྐྲུན་རྒྱུའི་དམིགས་ཡུལ་འཛིན་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། འབར་མའི་བྱང་ཕྱོགས་ཀ་ཆེན་མངའ་ཁུལ་ནང་གི་མི་སྟོང་ཕྲག་མང་བོ་ཁུལ་དེ་ནས་དམག་འཁྲུག་ལས་གཡོལ་ཐབས་སུ་བྲོས་བྱོལ་དུ་འགྲོ་བཞིན་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་ཡོད་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་རིགས་ཀྱི་བདེ་སྡུག་ལས་ཁུངས་ཀྱི་དཔོན་རིགས་མར་ཁི་ཁ་ཚི་ཡིས་རྒྱ་ནག་དང་ས་མཚམས་འཁེལ་བའི་འབར་མའི་ཀ་ཆེན་མངའ་ཁུལ་དུ་གཞུང་གི་དམག་དཔུང་དང་ཀ་ཆེན་རང་སྐྱོང་བར་གྱི་དམག་འཁྲུག་ལས་གཡོལ་ཐབས་སུ་འདས་པའི་གཟའ་འཁོར་གསུམ་གྱི་ནང་ཚུན་ཡུལ་མི་4000་ལྷག་ས་ཆ་གཞན་དུ་བྲོས་བྱོལ་དུ་ཕྱིན་ཡོད་པ་གསུངས་འདུག་ཕྱོགས་གཉིས་བར་དམག་འཁྲུག་འགོ་བཙུགས་པ་ནས་ད་བར་དུ་ཉེས་མེད་མི་སེར་2000་ཙམ་ས་གནས་གཞན་དུ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པའི་སྐོར་ཡང་གསུངས་ཡོད་གི། ཀ་ཆེན་རང་བཙན་དམག་དཔུང་དང་འབར་མ་གཞུང་གི་དམག་དཔུང་བར་2011་ལོ་ནས་བཟུང་དམག་འཁྲུག་བྱུང་ནས་མི་མང་བོ་ཚེ་སྲོག་ཤོར་ཡོད་པའི་ཁར། མི་གྲངས་ཧ་ཅང་ཕོན་ཆེ་ས་གནས་ནང་སྡོད་མ་ཐུབ་པར་ས་གནས་གཞན་དུ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཅིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་ནས་གསུངས་པ་ལྟར་ན། ད་དུང་ཡང་དམག་འཁྲུག་བྱུང་བཞིན་པའི་ཁུལ་དུ་མི་སེར་མང་བོ་འགྲོ་མ་ཐུབ་པར་ལུས་ཡོད་པར་བརྟེན། ཉེས་མེད་མི་སེར་དམག་འཁྲུག་ནང་ཚེ་སྲོག་ཤོར་སྲིད་པའི་སེམས་འཚབ་ཆེན་པོ་ཡོད་པ་དང་། དེ་ཚོའི་ནང་བུད་མེད་སྦྲུམ་མ་དང་ལོ་ལོན་བྱིས་པ། དབང་བོ་སྐྱོན་ཅན་སོགས་མི་སེར་ཚོའི་གནས་སྟངས་ཐོག་དེ་བས་སེམས་འཚབ་ཡོད་པའི་སྐོར་གསལ་སྟོན་གནང་ཡོད་པ་རེད། གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བལ་ཡུལ་ནང་དེ་སྔ་ས་འགུལ་བྱུང་ནས་ལོ་གསུམ་འཁོར་བའི་ཉིན་མོར་མྱ་ངན་མཆོད་འབུལ་སྨོན་ལམ་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། སྤྱི་ཟླ་4་པའི་ཚེས་25འི་ཉིན་མོ་ནི་བལ་ཡུལ་ནང་ས་འགུལ་གྱིས་རང་བྱུང་གི་གོད་ཆག་བྱུང་བའི་ཉིན་མོ་ཡིན་སྟབས། ཞོགས་པ་སྔ་མོ་ནས་བཟུང་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་དུས་རྒྱུན་ལས་མི་མང་བོས་སྐོར་བ་བྱེད་བཞིན་ཡོད་པ་མ་ཟད། སློང་མོ་བ་མང་པོ་ཡོང་ནས་སློང་མོ་རྒྱག་པ་དང་མཆོད་མེ་བཙོང་མཁན་མང་རུ་སོང་ཡོད་པ། ཟས་སྦྱིན་གཏོང་མཁན་དང་དངུལ་སྦྱིན་གཏོང་མཁན་ཡང་ཧ་ཅང་མང་བོ་ཡོད་པ་དང་། སྐབས་དེར་བལ་ཡུལ་ནང་གཏན་སྡོད་བྱེད་མཁན་སྟོབས་ལྡན་ལགས་སུ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། ས་འགུལ་རྒྱུག་ཉི་མ་དེར་དེ་རིང་ ད་ནང་ཞོགས་པ་ནས་ད་ང་ཚོ་མཆོད་མེ་འཇོག་ན་ར་ད་འདི་སྐོར་ར་སྐོར་ལམ་ན་ཅིག་བོད་པ་འདི་གནས་སྡོད་གི་བོད་པ་དང་དེ་ནས་ད་ཅིག་ཆི་ཟིག་ལ་ཞབས་བརྟན་འདྲ་ད་སྒྲུབ་གོ་ནི། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་གི་ཉིན་མོ་འདི་ནི་བལ་ཡུལ་ནང་ས་འགུལ་བྱུང་བའི་ཉིན་མོ་ཡིན་པས། བསམ་བཞིན་དུ་སྐོར་བ་འདྲ་སོང་ནས་ཕྱག་སྐོར་དང་མཉམ་དུ། དེ་སྔ་ས་འགུལ་ཁྲོད་ཚེ་སྲོག་ཤོར་ཟིན་པ་རྣམས་ལ་མྱ་ངན་དང་མཆོད་མེ་འདྲ་སྤར་ནས་གདུང་སེམས་མཉམ་སྐྱེད་བྱས་པ་ཡིན་ལ། སྤྱིར་ན་ང་ཚོ་སྐྱབས་བཅོལ་བོད་མི་རྣམས་ཀྱི་ངོས་ནས་རྒྱལ་ཁབ་འདིའི་ས་དང་ཆུ་ལ་བརྟེན་ནས་མུ་མཐུད་དུ་འཚོ་བ་རོལ་ནས་འདུག་དགོས་ན། ཡུལ་མི་རྣམས་ལ་འཆམ་མཐུན་དང་སྐྱིད་སྡུག་གང་གི་སྐབས་སུ་ཡིན་ན་ཡང་རོགས་རམ་འདེགས་རེ་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད་བསམ་ཡོད་ལ། ཡུལ་མིའི་ནང་ཧི་མ་ལའི་རི་རྒྱུད་ཀྱིས་མཚོན་པའི་བལ་ཡུལ་ནང་གི་མི་རིགས་མང་པོ་ཞིག་ནང་པ་སངས་རྒྱས་པ་ཡིན་པ་ང་ཚོ་དང་གཅིག་མཚུངས་ཡིན་པས། ཉིན་མོ་འདི་དང་བསྟུན་ནས་འདས་ཟིན་པའི་ཤི་བོ་རྣམས་ཀྱི་ཆེད་དུ་མཆོད་མེ་རེ་སྤར་ནས་མཆོད་འབུལ་སྨོན་ལམ་འདོན་བཞིན་ཡོད་པ་དང་། ས་འགུལ་ཁྲོད་འདས་ཟིན་པའི་རྗེས་ཤུལ་ན་ལྷག་ཡོད་པའི་ཁྱིམ་མི་རྣམས་ནི་ཉིན་མོ་འདིར་སླེབས་དུས་མྱ་ངན་གྱི་ཀློང་ན་ཡོད་པས། དེ་རིང་ལྟ་བུ་ལ་མཚོན་ན་དགོན་པ་སོ་སོའི་ནང་དང་རང་རང་སོ་སོའི་ཁྱིམ་ནང་སོགས་སུ་མཆོད་འབུལ་བྱེད་བཞིན་ཡོད་པ་རེད་ཅེས་སོགས་བརྗོད་སོང་། དེ་དང་ཆབས་ཅིག་འདི་ག་བལ་ཡུལ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་རྟེན་གཞི་བྱས་པའི་ཞེ་ཆེན་དགོན་པའི་དགེ་འདུན་པ་རྣམས་དང་སྔགས་པ་དང་སྔགས་མ་མང་པོ་ཞིག་གིས་མཉམ་གཅིག་ཏུ་མཆོད་རྟེན་མཐའ་རུ་རྡོ་གུར་བརྒྱབ་སྟེ་སྨོན་ལམ་འཚོགས་བཞིན་ཡོད་པ་དང་། སྐབས་དེར་སྨོན་ལམ་ལས་ཁུར་བ་ཀརྨ་སྒོམ་ཆེན་ལགས་སུ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། ཚང་མ་འཛམ་བུའི་གླིང་ལ་ཕན་ཐོགས་ཀྱི་རེད་བ་ཡ། ག་རེ་ཞེ་ན་ང་ཚོ་དེ་ད་འཇིག་རྟེན་ཚང་མ་ལ་སྐྱིད་པོ་དགོས་ཀྱི་རེད་བ་ཡ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ད་རེས་འདིར་གནས་ཆེན་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་ང་ཚོས་ཉིན་གསུམ་རིང་ཆོས་ཚོགས་འཚོགས་དགོས་དོན་ནི། ང་ཚོ་འཇིག་རྟེན་གྱི་མི་དང་སྐྱེ་འགྲོ་ཡོངས་ལ་སྐྱིད་པོ་ལས་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པའི་རྒྱུ་མཚན་གྱིས། ཐེངས་འདིར་བསམ་པ་ལྷུན་གྲུབ་མ་དང་ཉིན་སྒྲུབ་མ། བཟང་སྤྱོད་སྨོན་ལམ་སོགས་སྒྲོག་འདོན་གནང་སྟེ། འཛམ་གླིང་སྤྱིའི་སྐྱེ་འགྲོ་ཡོངས་ལ་ཕན་པ་ཞིག་བྱུང་ན་བསམ་པ་ཡིན་ལ། དེ་རིང་ནི་བལ་ཡུལ་ནང་རང་བྱུང་གི་ས་འགུལ་གྱི་གོད་ཆག་བྱུང་ནས་མི་ལོ་3་འཁོར་བའི་ཉིན་མོ་ཡིན་པའི་སྐབས་དང་བསྟུན་ནས། ཆོས་ཚོགས་འདིའི་ཚོགས་མགོན་དུ་བཞུགས་པའི་བླ་སྤྲུལ་རྣམས་ཀྱི་ངོས་ནས་མང་ཚོགས་ལ་ཚེ་དབང་གནང་རྒྱུ་ཡིན་པ་བཅས་སོགས་ངོ་སྤྲོད་གནང་སོང་། དེ་ལྟར་ན། དེ་སྔ་2015་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་བལ་ཡུལ་ནང་ས་འགུལ་གྱིས་མི་ཤི་རྨས་སོགས་ཀྱི་གོད་ཆག་ཚབས་ཆེན་ཐེབས་པ་དང་། སྐབས་མཚུངས་བོད་དང་བལ་ཡུལ་གྱི་གཉའ་ལམ་རྫོང་སོགས་སུ་ཡང་ས་འགུལ་གྱི་འགུལ་ཚད་ཐེབས་ཏེ། འགྲམ་གྲོང་རྡལ་གྱི་མང་ཚོགས་མང་པོ་ཞིག་རྒྱ་ནག་གཞུང་གིས་བཀོད་སྒྲིག་ལྟར་དེང་སྐབས་གཞིས་ཀ་རྩེ་གྲོང་ཁྱེར་ནང་གནས་སྤོར་བྱས་ནས་བསྡད་ཡོད་ཀྱང་། མི་ལོ་3་འགོར་ཡང་ད་དུང་འགྲམ་གྱི་མང་ཚོགས་གནས་སྤོར་བ་རྣམས་ཕྱིར་རང་གི་ས་གནས་སུ་ཡོང་མེད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཉེ་ཆར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་ནག་ནང་སྐྱེས་པ་གཅིག་པུར་ལས་གནས་མཁོ་སྤྲོད་བྱེད་པའི་ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཐོག་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པའི་གནས་ཚུལ་སྐོར་དང་། བུད་མེད་ཀྱི་ཐོབ་ཐང་ཚོགས་པའི་འགན་འཛིན་གྱིས་དཔྱད་བརྗོད་བྱས་པ་ཁག་རྡོ་རྗེ་མཚོས་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཉེ་ཆར་སྤྱི་ཟླ་4་པའི་ཚེས་23་ཉིན་རྒྱ་ནག་ནང་གི་ཕོ་མོ་དབྱེ་འབྱེད་ཀྱི་གནས་སྟངས་ཐོག་ཞིབ་འཇུག་གི་སྙན་ཐོ་ཞིག་བཏོན་ཡོད་ཅིང་། དེའི་ནང་དུ་རྒྱ་ནག་གི་དྲ་ལམ་ཚོང་ལས་རྒྱ་ཆེ་ཤོས་ཨ་ལི་པ་པ་འདུས་པའི་བཟོ་ཚོང་ཁང་དག་གིས་ལས་གནས་ཁྱབ་བསྒྲགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་གནས་སྟངས་ཛ་དྲག་ངང་ཡོད་པ་དེས་བུད་མེད་ཚོར་ལས་གནས་ཐོབ་རྒྱུའི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཡོད་སྐོར་གསལ་འདོན་བྱས་ཡོད་པ་རེད། མིང་བྱང་དུ་སྐྱེས་པ་གཅིག་པུའི་རེ་ཞུ་མ་གཏོགས་མི་དགོས་ཞེས་པའི་སྙན་ཐོ་དེའི་ནང་དུ། རྒྱ་ནག་ནང་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ལས་གནས་ཁྱབ་བསྒྲགས་བྱེད་པའི་གནས་སྟངས་ཁག་ཞིབ་ཕྲའི་ཐོག་བཀོད་ཡོད་པ་དང་། ཁྱབ་བསྒྲགས་དེ་རིགས་ལས་ཁག་ཅིག་གིས་བུད་མེད་ལས་གནས་འཚོལ་མཁན་རྣམས་ནི་ལུས་ཕྲ་མ་དང་མཛེས་མ་ཡིན་དགོས་པའི་ཆ་རྐྱེན་བཏོན་ཡོད་པའི་སྐོར་ཡང་ཐེར་འདོན་བྱས་འདུག་ཡང་སྙན་ཐོ་དེའི་ནང་དུ་ཁྱབ་བསྒྲགས་དེ་རིགས་ཀྱིས་བུད་མེད་ཚོ་ནི་སྐྱེས་པ་ཚོ་ནང་བཞིན་འཇོན་ཐང་མེད་པ་དང་། བུད་མེད་ཚོས་ཁྱིམ་ཚང་བདག་སྐྱོང་གཙོ་གཉེར་བྱེད་པ་ལས་ལས་གནས་ཐོག་ནུས་པ་འདོན་ཐུབ་ཀྱི་མིན་པའི་ཕོ་མཆོག་མོ་དམན་གྱི་སྲོལ་རྒྱུན་དང་གཏིང་ཟབ་པའི་ཕོ་མོ་དབྱེ་འབྱེད་ཀྱི་ལྟ་སྟངས་བཟུང་ཡོད་པའི་སྐོར་ལས་གཞན། ཡང་ཕོ་མོ་གཉིས་ལ་གླ་ཕོགས་འདྲ་མཉམ་སྤྲོད་ཀྱི་མེད་པའི་གནས་སྟངས་སོགས་བཀོད་ཡོད་པ་མ་ཟད། རྒྱ་ནག་གི་ཁྲིམས་གཞིར་བཟུང་ན་ཕོ་མོ་དབྱེ་འབྱེད་ནི་ཁྲིམས་འགལ་ཡིན་ནའང་། ཁྱབ་བསྒྲགས་དེ་རིགས་ཐོག་ཁྲིམས་འཛིན་གྱི་ཐོག་ནས་གསལ་བོ་མེད་པའམ་ལག་བསྟར་བྱེད་པ་མཐོང་དཀའ་བའི་སྐོར་སོགས་སྙན་ཐོ་དེའི་ནང་མུ་མཐུད་གསལ་འདོན་བྱས་འདུག་ལ། གནད་དོན་འདི་དང་འབྲེལ་བའི་ཐད་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་དེའི་སྤྱི་ཁྱབ་འགན་འཛིན་ལྕམ་ཀྲང་ཅིན་གྱིས་བརྗོད་དོན། 实际上，在中国，女性的地位非常之低的。中国的一党专制，而且呢，它的那个法律哈是建筑在一个党说话算数的那个基础。 རྒྱ་ནག་ནང་བུད་མེད་ཀྱི་ཐོབ་ཐང་ཧ་ཅང་དམའ། རྒྱ་ནག་ནི་ཚོགས་པ་གཅིག་གིས་དབང་སྒྱུར་བྱེད་མཁན་ཞིག་ཡིན་ཞིང་། ཚོགས་པ་དེའི་ཅི་གསུང་བཀའ་སྒྲུབ་གཞིར་འཇོག་པ་མ་གཏོགས་རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་ནུས་པ་མེད། རྒྱ་ནག་ནི་ཨ་རི་དང་གཏན་ནས་མི་འདྲ། ཨ་མི་རི་ཀར་རྩ་ཁྲིམས་སོགས་ཁྲིམས་དང་སྒྲིག་གཞི་མང་པོ་ཞིག་གིས་བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། ཡིན་ནའང་རྒྱ་ནག་གི་ཁྲིམས་ལུགས་ནང་ཡིག་ཐོག་ཏུ་གསལ་བོར་བཀོད་ཡོད་ནའང་ཁྲིམས་ལུགས་ཇི་བཞིན་ལག་བསྟར་བྱེད་ཐུབ་ཀྱི་མེད་པ་རེད། རྒྱུ་མཚན་རྒྱ་ནག་ནི་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཅིག་ཡིན་པ་ལས་དམངས་གཙོའི་རྒྱལ་ཁབ་ཅིག་མིན་པས། གུང་ཁྲན་ཚོགས་པའི་འགོ་ཁྲིད་ཀྱིས་གང་བཤད་ན་དེ་ལ་ཉན་དགོས་པ་ཞིག་ཡིན་པས། ཁྲིམས་ལུགས་ནང་ཕོ་མོ་འདྲ་མཉམ་ཡིན་ཞེས་བཀོད་ཡོད་ནའང་དེ་ལག་ལེན་བྱེད་འདོད་མེད་པ་ཡིན་ན་རྩིས་མེད་དུ་གཏོང་ངེས་རེད། ཁྲིམས་ལུགས་ནུས་མེད་དུ་གྱུར་ཡོད་ཅེས་གསུངས་བྱུང་། ཡང་གོང་ནས་ངོ་སྤྲོད་བྱས་པའི་རྒྱ་ནག་ནང་ཡོངས་གྲགས་ཐོག་སྐྱེས་པ་གཅིག་པུར་མ་གཏོགས་ལས་གནས་མཁོ་སྤྲོད་མི་བྱེད་པའི་ཁྱབ་བསྒྲགས་དེ་རིགས་དང་འབྲེལ་བའི་གནད་དོན་ཐོག་ལྕམ་ཀྲང་ཅིན་གྱིས་བརྗོད་དོན། 招工的时候，招生、招兵都不平等的，不但是对女性当中这种歧视，在少数民族当中，比如说藏人、维吾尔人、苗族什么。 རྒྱ་ནག་ནང་ལས་གནས་གཅིག་པུ་མ་ཡིན་པར་སློབ་མ་བསྡུ་སྐབས་དང་དམག་བསྡུ་བའི་སྐབས་ལ་སོགས་ཡོངས་སུ་རྫོགས་པར་བུད་མེད་ཚོར་དབྱེ་འབྱེད་ཀྱི་གནས་སྟངས་ཡོད་པ་རེད། ལྷག་པར་དུ་བོད་རིགས་དང་ཡུ་གུར་མི་རིགས། མེའོ་མི་རིགས་ལ་སོགས་གྲངས་ཉུང་མི་རིགས་དག་ལ་ལས་གནས་དང་སློབ་མ་བསྡུ་བའི་སྐབས། དམག་བསྡུ་སྐབས་སོགས་སུ་མི་རིགས་དབྱེ་འབྱེད་ཀྱི་གནད་དོན་ནི་ཆེས་ཛ་དྲག་པོའི་གནས་སུ་ཡོད་པ་རེད། སྐབས་རེ་མི་རེ་ཟུང་ལ་ལས་གནས་ཐོབ་པའི་གནས་ཚུལ་ཡོད་པ་དེ་རིགས་ནི་ཤེས་ཡོན་དང་འཇོན་ཐང་དཔེ་མི་སྲིད་པའི་འབུར་ཐོན་དང་ཁྱད་དུ་འཕགས་པ་ཡིན་སྟབས་འགོག་ཐབས་མེད་པར་གྱུར་པ་རེད། དཔེར་ན་བོད་རིགས་དང་སོག་རིགས་ཁྲོད་ཀྱི་གླུ་གཞས་ལེན་མཁན་ཁག་ཅིག་མིང་གྲགས་ཅན་དུ་གྱུར་ཡོད། ཡིན་ནའང་མི་རིགས་འདི་དག་ཁྲོད་གླུ་གཞས་ཁོ་ན་མ་ཡིན་པར་གཞན་དག་གི་ཆ་ནས་ཀྱང་དམིགས་བསལ་ཁྱད་འཕགས་ཅན་གྱི་མི་སྣ་མང་པོ་ཞིག་ཡོད་མོད། འོན་ཀྱང་གར་སྟེགས་ཐོག་ཡོངས་གྲགས་ཀྱིས་མཐོང་ཐུབ་པ་དེ་རིགས་མ་གཏོགས་ཆེད་ལས་གཞན་དག་ཐོག་ཁྱད་དུ་འཕགས་པའི་མི་སྣ་མང་པོ་ཞིག་བཀབ་ནས་བཞག་ཡོད་པ་རེད་ཅེས་གསུངས་བྱུང་། ཡང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནང་བུད་མེད་སྐོར་ཞིག་ཡོད་པ་དང་། དེ་དག་ནི་འཆར་གཞི་ལྡན་པའི་ཐོག་ནས་འཐུས་མིར་བསྐོ་གཞག་བྱས་པ་ཞིག་ཡིན་པ་དང་། མ་གཞི་ནས་འཐུས་མི་ཚོགས་ཆེན་ལ་ཐག་གཅོད་ཀྱི་དབང་ཆ་མེད་པས། བུད་མེད་འཐུས་མི་རྣམས་ནི་མེ་ཏོག་གི་བུམ་པའི་ངང་ཚུལ་དུ་གྱུར་ཡོད་ཟེར། གཞན་ཡང་བུད་མེད་ཚོས་ལས་གནས་ཁག་ཏུ་གོ་གནས་མཐོ་ཙམ་ལེན་འདོད་ན་སྐྱེས་པ་ཚོ་ལས་དཀའ་ལས་ཆེན་པོ་ཞིག་དང་གྲུབ་འབྲས་ཆེན་པོ་ཞིག་ལེན་གྱི་ཡོད་པའི་སྐོར་ལྕམ་ཀྲང་ཅིན་གྱིས་མུ་མཐུད་གསུངས་དོན། 很多大公司的排名那个前500的哈，中国的也有一两个。可是你看看那一两个的背景是什么背景？ ལོ་ལྟར་རྒྱལ་སྤྱིའི་སྟེང་བཟོ་ཚོང་ཁང་ཆེ་ཁག་གི་འགན་འཛིན་ཁྱད་འཕགས་ཅན་བརྒྱ་ཕྲག་འགའི་མིང་ཐོ་འདོན་སྲོལ་ཡོད་པ་དང་། དེ་དག་ཁྲོད་དུ་རྒྱ་ནག་གི་བུད་མེད་རེ་ཟུང་བྱུང་ཡོད་པ་རེད། ཡིན་ནའང་དེ་དག་ནི་རྒྱབ་ལྗོངས་དམིགས་བསལ་ཅན་ཡིན་པ་ལས་མི་མང་དཀྱུས་མའི་ཁྲོད་དུ་དེ་ལྟ་བུའི་གོ་སྐབས་ཐོབ་དཀའ། རྒྱ་ནག་གཞུང་གི་ལས་ཁུངས་ཁག་ནང་གོ་གནས་མཐོན་པོ་བཟུང་ཡོད་པའི་བུད་མེད་དེ་དག་གིས་སྐྱེས་པ་ཚོ་ལས་དཀའ་ལས་ཧ་ཅང་ཆེན་པོ་རྒྱག་དགོས་པ་རེད། ཡིན་ནའང་དཀའ་ངལ་ཡོད་ཚད་ལ་གདོང་ལེན་དང་བློས་གཏོང་མང་པོའི་ཐོག་གོ་གནས་མཐོ་ཙམ་ལེན་ཅི་ཐུབ་བྱས་ཀྱང་ཆེས་མཐོའི་གོ་གནས་ཐོག་སླེབས་མི་ཐུབ། དཔེར་ན་རྒྱ་ནག་ནང་ད་བར་བུད་མེད་ཀྱི་སྲིད་འཛིན་བྱུང་མྱོང་མེད་པ་མ་ཟད། དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ནང་དུའང་བུད་མེད་སླེབས་དཀའ། 1949ལོ་ནས་ད་བར་རྒྱ་ནག་རྒྱལ་ཡོངས་ཀྱི་ཞིང་ཆེན་30 སོ་གྲངས་ནང་བུད་མེད་རེ་ཟུང་སླེབས་ཡོད་ཀྱང་། ཁོ་ཚོས་དུས་ཚོད་ཐུང་ངུ་ཙམ་ལ་མ་གཏོགས་གོ་གནས་འཛིན་ཐུབ་མེད། དེ་བཞིན་ཞིང་ཆེན་རིམ་པའི་འགོ་ཁྲིད་ཚོའི་ཁྲོད་དུའང་བུད་མེད་རེ་ཟུང་ལས་མེད། བུད་མེད་ཚོར་འགོ་ཁྲིད་ཀྱི་གོ་གནས་ཐོབ་རྒྱུ་ཧ་ཅང་དཀའ་བའི་གནས་སུ་ཡོད་པས། རྒྱ་ནག་ནང་ཐོག་མཐའ་བར་གསུམ་དུ་སྐྱེས་པ་ཚོས་དབང་སྒྱུར་བྱེད་བཞིན་པ་རེད། 中国的女性呢，受的教育呢，哈，越来越高，对外面的接受越来越多。可是呢，她们回到现实当中，不平等越来越深刻，所以她们要讲话，可是男权压着她们，不让她们讲话。 དེང་སྐབས་རྒྱ་ནག་གི་བུད་མེད་ཚོའི་ཤེས་ཡོན་ཇེ་མཐོར་འགྲོ་བཞིན་པའི་དུས་མཚུངས་མཐོང་རྒྱ་ཡང་ཆེ་རུ་འགྲོ་བཞིན་ཡོད་ཀྱང་། དངོས་ཡོད་འཚོ་བའི་ཁྲོད་དུ་སྐྱེས་པ་དང་འདྲ་མཉམ་མ་ཡིན་པའི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྟབས། ཁོ་ཚོས་གནད་དོན་དེར་གདོང་ལེན་བྱེད་ཐབས་བྱེད་ཀྱི་ཡོད་ནའང་། སྐྱེས་པའི་དབང་སྒྱུར་གྱི་གནོན་ཤུགས་ཆེན་པོའི་འོག་ཚུད་ཡོད་པའི་དབང་གིས་སྐད་ཆ་བཤད་དབང་སྟེར་གྱི་མེད་པ་རེད། དཔེར་ན། བུད་མེད་ཀྱི་ཐོབ་ཐང་རྩོད་ལེན་མཁན་བུད་མེད་ལྔ་ཡིས་ལོ་ཤས་སྔོན་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་དང་བསྟུན་ཆགས་སྲེད་ཀྱི་སུན་གཙེར་ལ་ངོ་རྒོལ་བྱས་པ་ཙམ་གྱིས་ཁོ་ཚོ་འཛིན་བཟུང་བྱས་པ་དང་། ལོ་འགའི་རིང་གཞུང་གི་ལྟ་རྟོག་དང་སྟངས་འཛིན་འོག་གནས་དགོས་བྱུང་བ་རེད། ལོ་ངོ་100་ཙམ་གྱི་སྔོན་ལ་ཨ་རི་དང་ཡོ་རོབ་ཡུལ་གྲུ་ཁག་ཅིག་གི་ནང་དུ་བུད་མེད་ཀྱི་ཐོབ་ཐང་རྩོད་ལེན་མཁན་ཚོའི་ལས་འགུལ་དག་དང་བསྡུར་ན་འཛིན་བཟུང་བྱེད་དགོས་པ་ཞིག་གཏན་ནས་མིན། དབྱིན་ཡུལ་དུ་ཆེས་ཐོག་མར་བུད་མེད་ཀྱི་ངོ་རྒོལ་ལས་འགུལ་སྐབས། ཐ་ན་ཉེན་རྟོག་པ་དང་གཞུང་གི་དཔོན་རིགས་ཚོར་འཛིང་རེས་བྱས་ཏེ་རྨས་སྐྱོན་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཡིན་ནའང་རྒྱ་ནག་ནང་དེ་ལྟ་བུ་བྱེད་ཕོད་དམ། བསྒྲགས་ཡིག་ཅིག་འཁྱེར་བ་ཙམ་གྱིས་འཛིན་བཟུང་བྱེད་ཀྱི་ཡོད་ཅེས་དང་། ཡང་སྲིད་འཛིན་ཞི་ཅིན་ཕིང་གིས་སྔོན་མ་བུད་མེད་ཚོས་ཁྱིམ་ཚང་སྐྱོང་གལ་ཆེ་བའི་སྐུལ་འདེད་ཀྱི་གཏམ་བཤད་དེ་ལུང་འདྲེན་དང་བཅས། ད་ལྟའི་སྲིད་དབང་འདིའི་འོག་ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཞིག་བྱུང་དཀའ་བའི་གནས་སུ་ཡོད་པའི་སྐོར་མུ་མཐུད་གསུངས་བྱུང་། 要改变中国的这种现况呢，也是非常难的，不是说三五年呢。像习近平的这个政权现在这样的下去的话，那对中国女性来讲，反而是更糟糕的时候，女性的社会地位会越来越糟糕。 རྒྱ་ནག་ནང་གི་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ལྕམ་ཀྲང་ཅན་ནི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཞིག་དང་རྒྱུན་རིང་བོ་གསར་འགོད་ཀྱི་ལས་ཀ་བྱས་མྱོང་མཁན་ཞིག་ཀྱང་ཡིན་པ་རེད། ཟླ་འདིའི་ཕྱི་ཚེས་23་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་ཤོག་ངོས་99་ཅན་གྱི་ཞིབ་འཇུག་སྙན་ཐོ་དེ་ནི་2003་ལོ་ནས་2018་ལོའི་བར་རྒྱ་ནག་གི་བཟོ་ཚོང་ཁང་དག་གི་དྲ་ངོས་དང་སྤྱི་ཚོགས་དྲ་ལམ་དག་ཏུ་བཏོན་པའི་ལས་གནས་ཁྱབ་བསྒྲགས་རིགས་36000་ལྷག་ལ་བརྟག་དཔྱད་ཞིབ་འཇུག་བྱས་པ་བརྒྱུད་བཏོན་པ་ཞིག་ཡིན་པ་དང་། ཡང་ཉམས་ཞིབ་དེའི་ནང་རྒྱ་ནག་གི་བུད་མེད་ལ་ལས་ཕོ་མོ་དབྱེ་འབྱེད་ཀྱི་གནད་དོན་ཐོག་ཁྲིམས་རྩོད་པ་ལས་ནས་ཁྲིམས་ཁང་དུ་ཞུ་གཏུག་བྱས་པར་ལམ་ལྷོང་ལྡན་པ་བྱུང་བའི་རིགས་རེ་ཟུང་བྱུང་ཡོད་མོད། འོན་ཀྱང་ཉེས་ཆད་ཀྱི་རིགས་མིང་དོན་མཚུངས་པ་ཞིག་བྱུང་མེད་པའི་སྐོར་སོགས་བཀོད་འདུག་གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཞིག་ལ་མཇལ་འཕྲད་གནང་ཡོད་པ་དང་། ཕྱོགས་མཚུངས་ཨ་རིའི་སྐུ་ཚབ་དོན་གཅོད་ལགས་ཀྱིས་ཁ་ན་ཏའི་གྲོས་ཚོགས་སུ་བསྐོང་བའི་བོད་དོན་སྐོར་གྱི་ཉན་ཞིབ་ལ་བརྙན་མིག་བརྒྱུད་ལ་ལན་འདེབས་གནང་ཡོད་གི། ཨ་རིའི་གྲོང་ཁྱེར་ནེའུ་ཡོག་ན་ཡོད་པའི་ལ་རྩེ་དཔེ་མཛོད་ཁང་གིས་བོད་དབྱིན་ཡིག་གཟུགས་འབྲི་རྩལ་གྱི་འགྲེམས་སྟོན་ཞིག་ཚེས་29་ཉིན་ཤར་བའི་དགོན་པ་རུ་གནང་རྒྱུ་ཡིན་པ་དང་། བོད་དང་རྒྱ་གར། བྱང་ཨ་མི་རི་ཀ། ཡོ་རོབ་བཅས་ཀྱི་ཡིག་གཟུགས་འདྲ་མིན་15་ཙམ་འགྲེམས་སྟོན་གནང་འཆར་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་རྣམ་གཉིས་མཇལ་འཛོམས་གནང་སྟེ། ཕྱོགས་གཉིས་བར་གྱི་ས་མཚམས་དཀའ་རྙོག་འགྲིག་ཐབས་གནང་རྒྱུར་མོས་མཐུན་བྱུང་ཡོད་གི། བོད་ཀྱི་བྱིས་པའི་གློག་བརྙན་ཆུ་ལྷམ་ཆུང་ཆུང་ལ་པེ་ཅིན་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྟེང་ཆེས་དོ་སྣང་བྱེད་ཡུལ་དུ་གྱུར་བའི་འཁྲབ་གཞུང་རྩེ་གྲས་ཀྱི་བྱ་དགའ་ཐོབ་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གྲགས་པ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.